ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་དཔལ་འབར་ལབ་ཀྱི་ཡོད། ཨ་ནི། དེ་རིང་ངེད་ཀྱིས་གཙོ་བོ་ག་རེ་བཤད་ཡིན་ལབ་ན། སྤྱིར་བཏང་གི་ང་རང་ཚོ་དྲ་ལམ། དྲ་རྒྱ། ཨ་ནི་ཡང་ན་གློག་ཆས་དེ་ཚོ་རིགས་ལ་ཉེ་ལམ་ཤོར་བའི་སྐབས་སུ་ཀླད་པ་ནང་འགྱུར་བ་ག་རེ་ག་རེ་འགྲོ་གི་ཡོད་མེད་ལབ་ཆོག་ར། དེ་སྐོར་བཤད་ཡིན་ར། ད་འདི་སྐོར་མ་བཤད་སྔོན་ནས། ད་སྤྱིར་བཏང་ནས་ང་རང་ཚོ་ཉེ་ལམ་ཤོར་བ་ལབ་པའི་སྐབས་སུ་ཀླད་པ་ནང་ལོགས་ལ་ད་འདི་བཟི་སྨན་དེ་ཚོ་བེད་སྤྱོད་ལོག་པ་བཏང་བ་ལ་བརྟེན་ནས་ཉེ་ལམ་ཤོར་བའི་རིགས་ཅིག་ཡོད་རེད། ཡང་རིགས་གཅིག་ག་རེ་ལབ་དུས་སྐབས་སུ་ང་རང་ཚོ་ག་ཟེར་དགོས་རེད་ད། གློག་ཆས་དང་དྲ་རྒྱ་དེ་ཚོ་བེད་སྤྱོད་ཤུགས་ཆེན་པོ་བཏང་དང་མ་བཏང་བཏང་ནས་དེ་ལ་གཞི་བཞག་ནས་ཡང་ཉེ་ལམ་ཤོར་བའི་ཅིག་ཡོད་རེད། གང་ལྟར་ཉེ་ལམ་ག་འདྲས་ཅིག་ཡིན་པ་ཡིན་ན་ཤོར་སྟངས་ཤོར་ཚུལ་ཚང་མ་ག་རེ་ཀླད་པའི་ནང་ལོགས་ལ་འགྲོ་སྟངས་འདྲ་བོ་འདྲ་བོ་རེད་ར། ད་འདི་ཧ་མ་གོ་སྔོན་ནས་སྤྱིར་བཏང་གི་ང་རང་ཚོ་ག་རེ་ཧ་གོ་བ་ལབ་དུས། ད་ལས་ཀ་ཅིག་བྱེད་པའི་སྐབས་སུ་གོམས་གཤིས་ག་འདྲས་ཐེབས་དགོས་རེད་ལབ་དེ་ང་ཚོ་ལས་ཀ་ཅིག་བྱེད་ལ་ཡོད། ཨ་ནི་འདི་ཧ་གོ་ཡ་ལ་དང་པོ་ང་རང་ཚོ་ག་ཧ་གོ་ལབ་དུས། སྤྱིར་བཏང་གི་ལས་ཀ་མང་པོ་ཅིག་ང་རང་ཚོ་བྱེད་སྡོད་དགོས་རེད་ར། ནམ་ཞག་རྒྱུན་ལྡན་དུ་ལས་ཀ་རིགས་མང་པོ་ཅིག་ལ་ག་རེ། སོ་སོ་ལ་ཡང་འཚོ་བ་སྐྱིད་པ་དང་འཚོ་བ་བདེ་བ་ལབ་ཆོག་ར་འདི་ཡོང་བསྡད་ཡོད་རེད། ཡང་ཚང་མ་ལ་ཡོང་གི་རེད་ལབ་དུས་ཡོང་གི་མ་རེད་ར། ད་སོ་སོ་བདེ་བ་སྐྱེ་བཅུག་ཡས་ཀྱི་ལས་ཀ་རིགས་དེ་བྱས་ཡོང་བའི་སྐབས་སུ་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ཀླད་པ་ནང་ལོགས་ལ་ཨ་ནི་བདེ་བ་དང་འབྲེལ་བའི་རྫས་དམིགས་བསལ་ཅིག་གློད་དགོས་རེད། རྫས་དེ་ལ་ཨ་ནི་ཌོ་པ་མིན་ལབ་དགོས་རེད། བོད་སྐད་དང་དབྱིན་སྐད་གཉིས་ཀའི་ནང་ལོགས་ལ་ཌོ་པ་མིན་ལབ་ཀྱི་རེད་བ། ཨ་ནི་ཌོ་པ་མིན་དེ་ག་རེ་རེད་ལབ་དུས་སྐབས་སུ་བདེ་བ་དང་འབྲེལ་བའི་རྫས་ཆགས་བསྡད་ཡོད་རེད། ད་རྫས་དེ་གློད་ས་དེ་ག་པར་ཆགས་བསྡད་ཡོད་རེད། པར་རིས་ནང་གཟིགས་པ་ཡིན་ན་དེ་ལ་ཆགས་བསྡད་ཡོད་རེད་བ། དེ་ལ་ཨ་ནི་བོད་སྐད་ནང་ཡིན་པ་ན་ཐུམ་ཤོག་བ་ཀུས་ལ་བསྒྱུར་བཞག་ཡོད་རེད། ཨ་ནི་ཆ་ཤས་དེ་ལ་དབྱིན་སྐད་ནང་ཡིན་ན་VTA ལབ་ཀྱི་རེད་བ། ཨ་ནི་ཕར་བསྡུས་སྐྱོར་དེ་ལ་VTA བྱས། ཨ་ནི་ག་ཟེར་རེད། ཆ་ཚང་དེ་ལ་Ventral Tegmental Area ལབ་ཀྱི་རེད་བ། ད་དེའི་ནང་ལོགས་ནས་ཨ་ནི་རྫས་དེ་ཤུགས་ཆེན་པོ་ཅིག་གློད་ཡོང་གི་རེད། ཆ་ཤས་དེ་ནས་ནི། ད་གློད་ནས་ཨ་ནི་འགྲོ་ས་དེ་ག་པར་ག་པར་ལབ་དུས་ཁྱེད་རང་ཚོ་རྟགས་དེ་ལ་གཟིགས་པ་ཡིན་ན། ཨ་ནི་ཆ་ཤས་ཀླད་པའི་ཆ་ཤས་འདྲ་མི་འདྲ་མང་པོ་ཅིག་ལ་ཨ་ནི་རྫས་དེ་འགྲོ་གི་རེད་བ། ད་དེའི་ནང་ལོགས་ནས་ད་ང་རང་ཚོ་ཉེ་ལམ་ཤོར་བ་ལབ་ཡ་འདྲ་བོ་དང་། དེ་འདྲའི་གི་སྐད་ཆ་ཅིག་བཤད་ཡོང་དུས་ཀླད་པའི་ཆ་ཤས་གལ་ཆེ་ཤོས་ཅིག་ག་པར་ཆགས་བསྡད་ཡོད་ལབ་དུས། ཉེ་འདབས་གཉེར་རིས་ལབ་དེ་ཆགས་བསྡད་ཡོད་རེད་བ། དབྱིན་ཇི་ནང་ཡིན་ན་Nucleus accumbens ལབ། ད་འདི་སྤྱིར་བཏང་ག་རེ་དང་འབྲེལ་བ་རེད་ལབ་དུས་གོམས་འདྲིས་དང་གོམས་གཤིས། ཨ་ནི་འཚོ་བ་བདེ་བ། འདི་ཚང་མ་གི་ག་རེ་བསྟི་གནས་ཆགས་བསྡད་ཡོད་རེད། ང་རང་ཚོ་ལས་ཀ་ག་འདྲས་ཅིག་བྱེད་པ་ཡིན་ན་འདི་ལ་གོམས་གཤིས་ཐེབས་པའི་སྐབས་སུ། ཨ་ནི་ཀླད་པ་འདིའི་ནང་ལོགས་ལ་ཨ་ནི་ད་ག་ཟེར་ཀླད་པ་འདིའི་ནང་ལོགས་ལ་འདི་གི་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་ལས་ཀ་ཅིག་ལ་གོམས་གཤིས་ཆགས་ཡ་གོམས་འདྲིས་ལས། གང་ལྟར་ལས་སྟངས་ལས་ལུགས་འདི་ཀླད་པ་ཆ་ཤས་འདི་ཡོད་པ་ལ་བརྟེན་ནས་ཡོང་བསྡད་ཡོད་རེད་བ། ང་རང་ཚོ་ལས་ཀ་ཅིག་བྱེད་ཡོད་སྐབས་སུ་འདི་ལ་གོམས་གཤིས་ཐེབས་ཏེ། ད་ཉེ་ལམ་ཤོར་ཡ་གི་བྱ་བ་རེད། དཔེར་ན་ང་རང་ཚོ་དྲ་རྒྱ་ཤུགས་ཆེན་པོ་བེད་སྤྱོད་བཏང་བའི་སྐབས་སུ་ཨ་ནི་ག་ཟེར་ད་བརྙན་ཐུང་འདྲ་མི་འདྲ་མཐོང་བསྡད་ཡོད་རེད། སོ་སོ་དགའ་ཡ་དང་ཅིག་ཆོབ་ཚ་བོ་ཡིན་ན་རེད། དཔེ་ལྟད་མོ་ཆེན་པོ་དེ་འདྲ་ཡིན་ན་རེད། ད་གང་ལྟར་འདི་དྲ་རྒྱ་དང་གློག་ཆས་དེ་བེད་སྤྱོད་ཤུགས་ཆེན་པོ་བཏང་བའི་སྐབས་སུ། ལྟ་བ་ལ་བརྟེན་ནས་བེད་སྤྱོད་བཏང་བ་ལ་བརྟེན་ནས་ག་རེ་བྱེད་དགོས་རེད། ལས་ཀ་འདི་གིས་ཨ་ནི་ད་ལྟ་Nucleus accumbens ཉེ་འདབས་གཉེར་རིས་ལབ་ཡ་དེ་ནང་ལ་ག་ལབ་དགོས་རེད། འཚོ་བ་བདེ་བ་ཅིག་ཡོད་རེད། ཤུགས་ཆེན་པོ་ཞིག་སླེབས་དགོས་རེད། འཚོ་བ་བདེ་བ་ཤུགས་ཆེན་པོ་ཅིག་སླེབས་དུས་རང་བཞིན་གྱིས་ག་རེ་བྱེད་དགོས་རེད། དེ་བདེ་བ་སྐྱེ་བཅུག་ཡ་གི་ལས་ཀ་ཅིག་ཡོད་རེད། ད་དཔེར་ན་དྲ་རྒྱ་བེད་སྤྱོད་བཏང་ཡ། གློག་ཆས་བེད་སྤྱོད་བཏང་ཡ། འདི་ལ་ག་རེ་བྱེད་དགོས་རེད། གོམས་འདྲིས་ཐེབས་འགྲོ་གི་རེད། གོམས་འདྲིས་དང་གོམས་གཤིས་ཐེབས་འགྲོ་གི་རེད། ད་འདི་ག་ཅིག་རེད། གོམས་འདྲིས་ཐེབས་ཤུགས་ཆེ་རུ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 ་འགྲོ་བའི་སྐབས་སུ་ག་ལ་གང་འཚམ་ནི་ཉེ་ལམ་ཤོར་ཡ་དེ་རེད་བ། ད་ཉེ་ལམ་ཤོར་བའི་སྐབས་སུ་ལ་གཙོ་བོ་གཅིག་དེ་ག་རེ་ཉེ་འདབས་གཉེར་རིས་ལབ་དེ་ཆགས་བསྡད་ཡོད་རེད་ལབ་ཡིན་རེད། ཨ་ནི་ཉེ་འདབས་གཉེར་རིས་མ་ཡིན་པའི་ཡང་ཀླད་པ་ནང་ལོགས་ལ་ཆ་ཤས་གལ་ཆེ་བ་མང་པོ་ཅིག་ཡོད་རེད་བ། དེ་སྔོན་ལ་ཞུས་ཡིན། ད་ལྟ་རྫས་བདེ་བ་དང་འབྲེལ་བའི་རྫས་དེ་ཀླད་པའི་ཆ་ཤས་མང་པོ་ཞེ་པོ་ཅིག་ལ་འགྲོ་གི་རེད་ཟེར་བ། ཨ་ནི་ཆ་ཤས་གལ་ཆེ་བ་ཁ་ཤས་ཅིག་སྐོར་སྐད་བཤད་པ་ཡིན་ན་གཅིག་ག་རེ་ཆགས་ཀྱི་རེད། ཚོད་ལྟ་མ་དྲན་པ་དེ་རེད་བ། ཨོ། དྲ་རྒྱ་བེད་སྤྱོད་བཏང་བ་ལ་བརྟེན་ནས་ང་འཚོ་བ་བདེ་བ་ཞིག་སྐྱེལ་སོང་ད། བྱས་ཙང་འདི་དྲ་རྒྱ་བེད་སྤྱོད་བཏང་ཡས་ཀྱི་ལས་ཀ་འདི་ངའི་ཀླད་པ་ནང་ལ་དྲན་པ་ཉར་དགོས་འདུག་ལ། འདིས་ལ་ནི་ཡང་ཀླད་པའི་གི་ཆ་ཤས་འདི་གི་དྲན་པ་ཉར་སྡོད་དགོས་རེད་བ། དེ་མ་ཡིན་པའི་གཞན་པ་མདུན་འདབ་ཡོད་རེད་བ། ད་མདུན་འདབ་སྐད་ཆ་མ་བཤད་སྔོན་ནས་འདི་སྐད་བཤད་ཤོག་ཁམས་རྩིས་ཀླད་ཤོག་ལ་ནི་ཡང་ཆ་ཤས་གཞན་པ་ཅིག་དེ་ལ་ཡང་ག་རེ་བྱེད་དགོས་རེད། བདེ་བའི་འཕྲིན་པ་དེ་འགྲོ་དགོས་རེད་བ། འཕྲིན་པ་ལབ་དུས་རྫས་དེ་སྐད་ཆ་བཤད་དགོས་རེད་བ། ཌོ་པ་མིན་ལབ་དེ། འཕྲིན་པ་དེ་གིས་ག་རེ་བྱེད་ཀྱི་རེད། ཨ་ནི་ཁམས་རྩིས་ཀླད་ཤོག་ལབ་ཨེ་མིག་ཌེ་ལ་ལབ་དེ་ལ་འགྲོ་བའི་སྐབས་སུ་ཨེ་མིག་ཌེ་ལ་ལབ་དེ་ཡང་ག་རེ་ནམ་རྒྱུན་སེམས་མྱོང་ཨི་མོ་ཤན་ལབ་ཡོད་ར་ཨིན་སྐད་ནང་ཡིན་ན། དེ་དང་དེ་གི་བསྟི་གནས་ཆགས་འདུག་ཀླད་པའི་ཆ་ཤས་དེ་ར། ཨ་ནི་དེ་མ་ཡིན་པའི་ཨིན་སི་ཊིང་ཊི་ལབ་དུས་སྐབས་སུ་ཁ་ཐུག་ཁ་ཐུག་ལ་ང་རང་ཚོ་ལས་ཀ་བྱས་ཤིག་འདུག་བསམ་བློ་བཏང་མ་དགོས་ནི་དཔེར་ན་ཞེད་སྣང་ཅིག་ངོ་ཡིན་ན་ལམ་སང་སོ་སོ་གི་གྲོགས་ནི་ལག་པ་བརྐྱང་སྲིད་པ་རེད། རྒྱུག་ཤར་གློད་སྲིད་པ་རེད། དེ་ལ་དཔེ་ཁ་ཐུག་སོ་སོ་ལ་ཅིག་འཕྲད་ཡོང་བའི་སྐབས་སུ་སོ་སོའི་ལམ་སང་བསམ་བློ་བཏང་མ་དགོས་ངོས་ནས་རང་བཞིན་གྱིས་སོ་སོ་གི་ལས་ཀ་དང་ཐག་གཅོད་བྱེད་ཆོག་ར། ར། དེ་ལ་ཨིན་སི་ཊིང་ཊི་ལབ་ཡོད་ར། ད་གང་ལྟར་འདི་ཚང་མ་གི་བསྟི་གནས་དེ་ཆགས་བསྡད་ཡོད་རེད། ད་ད་ལྟ་ང་རང་ཚོ་བདེ་བ་གློད་ཡ་གི་མཆིན་པ་དེ་རྫས་དེ་ཁམས་རྩིས་ཀླད་ཤོག་ལ་འགྲོ་བའི་སྐབས་སུ་ག་བྱེད་དགོས་རེད། ཨ་ནི་འོ་འདིར་ཚོར་བ་བདེ་བ་སྐྱེ་བཅུག་མཁན་ལས་ཀ་དེ་བྱེད་པའི་སྐབས་སུ་ཨ་ནི་སེམས་སྐྱིད་པོ་བྱས་ལབ་ཆོག་སེམས་ལྷོད་ལྷོད་བྱས། དེ་ཚང་མ་ག་རེ་སེམས་མྱོང་ལབ་དེ་དེ་དང་འབྲེལ་བ་ཨི་མོ་ཤན་ར། ད་འདི་མ་ཡིན་པའི་ད་མདུན་འདབ་དེ་གི་ལས་ཀ་དེ་ག་རེ་ནམ་རྒྱུན་ཨ་ནི་འཆར་འགོད་འཛེམ་ཟོན་དཔྱད་ཞིབ་ལབ་འདུག་མདུན་འདབ་དེ་ལ་ཨིན་སྐད་ནང་ཡིན་ན་ཕྲོན་ཊལ་ཀོར་ཊེག་སི་ལབ་ཀྱི་འདུག་ཕྲོན་ཊལ་ལོབ་གི་ལབ་ན་འགྲིག་གི་རེད། ཨ་ནི་གང་ལྟར་འདི་ཕྲོན་ཊལ་ལོབ་དེ་གི་ལས་ཀ་ནམ་རྒྱུན་ག་རེ་འཆར་གཞི་དང་བཀོད་པ་ཐག་གཅོད་ཨ་ནི་བསམ་བློ་གཏིང་རིང་པོ་བཏང་། ད་ད་ལྟའི་གནས་སྐབས་ལ་ག་རེ་བྱེད་དགོས་རེད། ཁོས་ཀྱི་འདི་ཚང་མ་ཕྱོགས་སྒྲིག་བྱས་རྡོག་རྡོག་བཟོས་ཤོག་ཨོ་འདུག་བྱས་ཙང་འདུག་སླེབས་སོང་། འདུག་བྱས་ཙང་འདུག་སླེབས་སོང་ན་གང་ལྟར་ཀླད་པ་ནང་ལོགས་ལ་ལས་ཀ་དེ་བྱེད་པ་ལ་བརྟེན་ནས་བདེ་བ་འདུག་འདུག་སྐྱེ་གི་འདུག་ཟེར་ནས་གང་ལྟར་ཕར་ཚུར་འབྲེལ་བ་བཟོས་ཆོག་ར། ལས་ཀ་དང་ཚོར་བ་དང་དྲན་པ་དང་དེ་ཚང་མ་ཕྱོགས་བསྡོམས་བྱས་ནས་འདི་བྱས་ཀྱི་ལས་ཀ་བྱེད་འདུག་ར། ད་ཉེ་བའི་ཆར་ལ་དྲ་རྒྱ་གི་ཉེ་ལམ་ཤོར་ཡས། དྲ་རྒྱ་ལ་ཉེ་ལམ་ཤོར་ཡས། གློག་ཆས་ལ་ཉེ་ལམ་ཤོར་ཡས། དེ་འདྲའི་རིགས་ཀྱི་ཉམས་ཞིབ་མང་པོ་ཞིག་ཐོན་ཡོང་གི་རེད། ཉམས་ཞིབ་ནང་ལོགས་ལ་ག་རེ་རྙེད་སོན་བྱུང་ལབ་དུས། ཨོ་འདི་སྤུ་གུ་ནང་ལོགས་ལ་ཨ་ནི་རྦད་ཀླད་ཀྱི་གོ་སྐབས་མ་སོང་ན་ཆེ་ཡ་འདུག་ད། ཨ་ནི་འདི་མ་ཟད་སྤུ་གུ་ནང་སླེབས་པའི་སྐབས་སུ་ཛ་དྲག་ག་སླེབས་ཀྱི་འདུག་ད། ཨ་ནི་ཉེ་ལམ་ཤོར་བའི་སྐབས་སུ་བཟི་སྨན་དེ་ཚོ་བེད་སྤྱོད་བཏང་ཡོང་སྐབས་སུ་ཡང་བཟི་སྨན་བེད་སྤྱོད་བཏང་བཏང་བཏང་ནས་ཉེ་ལམ་ཤོར་ཡ་ཅིག་ཡོད་ར། ཉེ་ལམ་ལབ་དུས་སྐབས་སུ་ད་ང་ཚོ་ཨེ་ཌིག་ཤན་སྐད་ཆ་བཤད་ཅིག་ཡོད་ར། ཨ་ནི་བཟི་སྨན་རིགས་ལ་ཨེ་ཌིག་ཤན་སླེབས་སྐབས་སུ། དྲ་རྒྱ་ལ་ཨེ་ཌིག་ཤན་སླེབས་སྐབས་སུ། ད་གང་ལྟར་ཉེ་ལམ་རིགས་ཤོར་བའི་སྐབས་སུ་ཀླད་པ་ནང་འགྱུར་བ་འགྲོ་སྟངས་འགྲོ་ལུགས་ཚང་མ་འདྲ་བོ་འགྲོ་འདུག་ར། བྱས་ཙང་ད་འདི་དྲ་རྒྱ་དང་གློག་ཆས་ལབ་ཡ་དེ་ཚོ་འཛེམ་ཟོན་དང་ཡག་པོ་མ་བཏང་ན་འདི་ཉེན་ཁ་འདུག་ད་ཟེར་ནས་གང་ལྟར་རྡོག་རྡོག་ག་རེ་སྤུ་གུ་ལ་ཛ་དྲག་ག་དང་ཉེ་ལམ་ཤོར་ལས་སླ་དང་འདུག་འདུག་ལབ་ནས་ག་ལབ་དགོས་རེད། ཉམས་ཞིབ་ནང་ལོགས་ལ་རྙེད་སོན་མང་པོ་ཞིག་བྱུང་བ་རེད། ད་འདི་ག་འདྲས་བྱུང་གི་རེད་ལབ་དུས་སྐབས་སུ་ངེད་ཀྱི་ད་ལྟ་དེ་ཀླད་པའི་གི་ཆ་ཤས་ཅིག་ག་ལབ་བཀོད་པ་ཅིག་དེ་ཡོད་ར་གཟུགས་ཅིག་ད་གང་ལྟར་ང་རང་ཚོ་དེ་མདུན་འདབ་ལབ་ནས་དེ་སྐད་ཆ་བཤད་བསྡད་ཡ་ཅིག་ཡོད་ར། ཀླད་པའི་ཆ་ཤས་མདུན་འདབ་དེ་ག་རེ་འདི་ཆགས་བསྡད་ཡོད་ར། ཁོ་ག་རེ་འཆར་གཞི་བཀོད་པ་འཛེམ་ཟོན་དཔྱད་ཞིབ་ལབ་ར། བསམ་བློ་གལ་ཆེན་པོ་བཏང་ཐག་གཅོད་བྱེད་ཡ་འཆར་གཞི་བཏིང་ཡ། ཨ་ནི་འཛེམ་ཟོན་ལབ་པའི་སྐབས་སུ་ལས་ཀ་ཅིག་མ་བྱེད་སྔོན་ནས་བསམ་བློ་བཏང་ཡ་ཅིག་ཡོད་ར། གང་ལྟར་འདི་ཚང་མ་གི་ལྟེ་གནས་དེ་ག་རེ་མདུན་འདབ་རེད། ད་སྤུ་གུ་ནང་ལོགས་ལ་ག་རེ་སྤུ་གུ་དང་མི་རྒན་པ་ག་རེ་ཁྱད་པར་ཡོད་ལབ་དུས་ཡོད་ན་མེད་ན། སྤུ་གུ་ཆུང་བ་ནང་ལོགས་ལ་འདི་ཅིག་རྦད་འཚར་ལོངས་དང་ཆ་ཚང་ཞིག་གྲུབ་ཡོད་མ་རེད་མདུན་འདབ་དེ། ཁོ་ག་རེ་ལོ་24 25ལབ་དུས་གཞི་ནས་མདུན་འདབ་དེ་ག་ལབ་དགོས་རེད། འཚར་ལོངས་དང་འཚར་འཕེལ་འགྲོ་ཡ་ཅིག་ཡོད་ར། དེ་དུས་གཞི་ནས་འགྲུབ་དགོས་རེད་ད་ལོ་24 25ལ། ད་སྤུ་གུ་ལ་འཆར་གཞི་དང་བསམ་བློ་གཏིང་རིང་པོ་བཏང་ཡ་དང་འཛེམ་ཟོན་ལབ་དུས་ལས་ཀ་ཅིག་མ་བྱེད་སྔོན་བསམ་བློ་བཏང་ཡ་ཅིག་ཡོད་ར། དེ་ཚང་མ་གི་ལྟེ་གནས་ཚང་མེད་དུས་ག་རེ་བྱེད་དགོས་རེད། སྤུ་གུ་ལ་གལ་སྲིད་ང་རང་ཚོ་གློག་ཆས་ཤིག་སྤྲད་བཞག་པ་ཡིན་ན་སོ་སོས་ཀྱི་བསམ་བློ་བཏང་རང་ཐག་རང་གིས་གཅོད་ཐུབ་ཡས་ཀྱི་ནུས་པ་དེ་ཁོ་རང་ག་རེ་ཁོ་ཚོ་ལ་ཀླད་པའི་གི་འགྱུར་ལྡོག་ལབ་དགོས་རེད། ཀླད་པའི་གི་འཚར་ལོངས་ཀྱི་ཆ་ནས་ཚང་གི་མ་རེད་ཁོ་ཚོ་ལ་རེད་བ། བྱས་ཙང་ག་རེ་སྤུ་གུ་དེ་ཚོ་གི་གལ་སྲིད་ཅིག་ང་རང་ཚོ་གློག་ཆས་སྟེར་བ་ཡིན་ན་སོ་སོ་སྟངས་འཛིན་བྱས་ཏེ་ཁག་པོ་ཆགས་ཀྱི་རེད། ཨ་ནི་རྒྱུ་མཚན་འདི་ཚང་མ་ལ་བརྟེན་ནས་ད་ང་རང་ཚོ་ཀླད་པ་ནང་བཞག་དགོས་ཡ་ག་རེ་ཆགས་བསྡད་ཡོད་ལབ་དུས། རང་བཞིན་གྱི་སྤུ་གུ་གི་ཀླད་པ་དེ་ཐག་གཅོད་བྱས་དང་བསམ་བློ་གཏིང་རིང་པོ་བཏང་ཡ་དང་འཛེམ་ཟོན་བྱས་ཀྱི་ཨ་ནི་ཀླད་པའི་ཆ་ཤས་དེ་ད་ལྟ་ག་ཚོད་རེད་ཏག་ཏག་ཅིག་ཚང་མེད་དུས་མི་རྒན་པ་གི་སྤུ་གུ་གློག་ཀླད་དང་དྲ་རྒྱ་དེ་ཚོ་བེད་སྤྱོད་བཏང་བའི་སྐབས་སུ་སྟངས་འཛིན་བྱས་དོ་དམ་བྱས་ཏེ་གལ་ཆེན་པོ་ཞེ་པོ་ཆགས་འདུག་ད་གཞན་པ་ཅིག་ག་རེ་ལབ་དུས་སྤུ་གུ་ཀླད་པ་ནང་དཔེར་ན་ད་ད་ལྟ་འདུག་ཁ་ཕྱེ་བཞག་པ་ཡིན་ན་ར། ཨ་ནི་ཀླད་པའི་ཆ་ཤས་དེ་ནང་ལོགས་ལ་ད་ད་ལྟ་དེ་མ་ཡིན་པའི་ད་ལྟ་ངེད་ཀྱི་དེ་ནང་ལོགས་ལ་ཨེ་མིག་ཌེ་ལ་ལབ་ནས་ད་ལྟ་ཁམས་རྩིས་ཀླད་ཤོག་ལབ་སྐད་ཆ་བཤད་ཡོད། དེ་མ་ཡིན་པའི་ཉེ་འདབས་གཉེར་རིས་ལ་ནིའུ་ཀི་ལི་ཡ་སི་ཨེ་ཀམ་བེན་སི་ལ་སྐད་ཆ་བཤད་ཡོད་རེད། མཚོ་གཏའ་མ་དྲན་པ་ལབ་དེ། དེ་ཚང་མ་ག་པར་ཡོད་ལབ་དུས་དེ་ནང་ལོགས་ལ་ཡོད་རེད་ར། དེ་ནང་ལོགས་ལ། ད་སྤུ་གུ་ག་རེ། མདུན་འདབས་དེ་ཚང་ཡོད་མ་རེད། ད་དེ་ཚོ་རང་ལ་ར་བསྙད་ནས་ཨ་ནི་ཐག་གཅོད་བྱས་ཏེ་ཚང་མ་ཆོག་རེད། ད་སྐྱོན་ག་རེ་ལབ་དུས་ཨེ་མིག་ཌ་ལ་ལབ་དུས་སེམས་མྱོང་གི་དེ་ར། ཨ་ནི་འོ་དེ་རེད། སྤུ་གུ་ལ་སྤྱིར་བཏང་གི་ཚོར་བ་ཤུགས་ཆེན་པོ་ཡོད་ར། ཨ་ནི་ཁ་ཐུག་ཁ་ཐུག་ལ་དཔེ། ཁ་ཐུག་ཁ་ཐུག་ལ་ཐག་གཅོད། ཁ་ཐུག་ཁ་ཐུག་ལ་ལས་ཀ་བྱེད། བསམ་བློ་མ་བཏང་བ་ནི། ཁ་ཐུག་ཁ་ཐུག་ཅིག་འགྲོ་ལབ་ན་འགྲོ་ཆོག་ཆོག་མཆོང་ལབ་ན་མཆོང་ཆོག་ཆོག་གང་ལྟར་བྱས་ཏེ་རྒྱུ་མཚན་ག་བ་ལ་བརྟེན་ཏེ་ཡོད་ལབ་དུས་སྤུ་གུ་དེ་ཚོ་གིས་བསམ་བློ་བཏང་ཡོང་སྐབས་སུ་ཀླད་པའི་ཆ་ཤས་འདི་ཤུགས་ཆེ་བེད་སྤྱོད་བཏང་དགོས་ནང་ལོགས་དེ། ད་འདི་ནང་ལོགས་ནས་ཨེ་མིག་ཌ་ལ་ལབ་དེ་ཅིག་ཆགས་བསྡད་ཡོད་ར། གལ་ཆེ་ཤོས་ཅིག་འདི་ག་རེ་སེམས་མྱོང་དང་འབྲེལ་བ་རེད། བྱས་ཙང་འོ་འདིར་སྤུ་གུ་དེ་ཚོ་ཚོར་བ་རང་བཞིན་གྱི་ཤུགས་ཆེ་ཡོད་ཅིག་དེ་འདི་རེད་ར། གཞན་པ་ཉེ་འདབས་གཉེར་རིས་ལ་ནིའུ་ཀི་ལི་ཡ་སི་ཨེ་ཀམ་བེན་སི་ལབ་དེ་ཅིག་ག་རེ་གལ་ཆེན་པོ་ཆགས་བསྡད་ཡོད་ལབ་དུས། གོམས་འདྲིས་དང་གོམས་གཤིས་མ་ཡིན་པའི་གཞན་པ་ཅིག་ག་རེ། འདུན་པ། མོ་ཊི་ཝེ་ཤན། བྱས་ཙང་སྤུ་གུ་དེ་ཚོ་རང་བཞིན་གྱི་འདྲ་མི་འདྲ་དབྱིངས་ཤུགས་ཆེ་ཡོད། དེ་ཚང་མ་རྒྱུ་མཚན་ག་བ་ལ་བརྟེན་བསྡད་ཡོད་ལབ་དུས་ཁོ་ཚོ་ལ་ཉེ་འདབས་གཉེར་རིས་ལབ་དང་ཁམས་ཚིག་ཀླད་ཤོག་ལབ་དེ་ཚོ་ཆུང་ཆུང་སྐབས་སུ་ནས་ཡོད་རེད་ར། མདུན་འདབས་དེ་ཚང་ཡོད་མ་རེད། མདུན་འདབས་དེ་ག་རེ་ལོ་24 25སླེབས་དུས་གཞི་ནས་ཁོ་རང་ཚོ་མདུན་འདབས་ཆ་ཚང་ཅིག་སླེབས་བསྡད་ཡོད་རེད། འཚར་ལོངས་བྱུང་བསྡད་ཡོད་རེད། ད་འདི་མ་བྱུང་བར་དུ་ལ་ལོ་24 25མ་སླེབས་བར་དུ་ལ་ཁོ་ཚོ་ཤུགས་ཆེ་དེ་ལ་བརྟེན་བསྡད་ཡོད་རེད། དེ་ལབ་དུས་ཚོར་བ་ལ་ཁོ་རང་ཚོ་ཚོར་བ་དེ་ལ་ཤུགས་ཆེ་བརྟེན་བསྡད་ཡོད་རེད་ར། ཨ་ནི་འདུན་པ་འདི་ད་རང་བཞིན་ཡོད་རེད། དབྱིངས་འདྲ་མི་འདྲ་ཡོད་ཆོག་ར། ད་གང་ལྟར་འདུན་པ་དང་ཚོར་བ་དེ་རང་གིས་ཤུགས་ཆེ་བེད་སྤྱོད་བཏང་ནས་ཐག་གཅོད་དང་འདུ་བྱེད་པའི་སྐབས་སུ་ལ་སྐྱོན་ག་ཡོད་ལབ་དུས་ཨ་ནི་དཔེ་བེད་སྤྱོད་བཏང་བའི་སྐབས་སུ་ལ་སྟངས་འཛིན་མ་བྱེད་བཏང་རྐྱང་བྱེད། སོ་སོ་གི་དབྱིངས་ཅིག་ཡོད་དུས་དེ་རང་བཞིན་གྱི་ད་དུང་བེད་སྤྱོད་ཤུགས་ཆེ་བཏང་འདུ་བྱས་ནས་སྤུ་གུ་གི་སྟངས་འཛིན་ཏག་ཏག་ཅིག་བྱེད་ཐུབ་ཀྱི་མ་རེད། བྱས་ཙང་ད་གང་ལྟར། གལ་སྲིད་ང་རང་ཚོ་དྲ་རྒྱ་དང་གློག་ཆས་ལབ་དེ་མི་རྒན་པ་ཅིག་གིས་སྤུ་གུ་ལ་ཨ་ནི་དོ་དམ་ཡག་པོ་མ་བྱེད། སྟངས་འཛིན་ཡག་པོ་མ་བྱེད་ན་རང་བཞིན་གྱིས་དེ་ཚོ་ལ་ངན་ལང་ཤོར་ཡས་ཀྱི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཉམས་ཞིབ་ནང་གཞན་པ་ཅིག་ག་རེ་རྙེད་ཡོད་ལབ་དུས་སྐབས་སུ་དེ་ཚོ་ངན་ལང་ཤོར་བ་ལ་བརྟེན་ནས་སྐྱོན་ག་རེ་འདུག་ལབ་པ་ཡིན་ན་ཨ་ནི་སྤུ་གུ་གི་ཀླད་པ་དེ་ག་རེ་དཔེ་ངས་སྔོན་ལ་ཞུ་བ་བཞིན་སོང་ལོ་24 25བར་དུ་འགྱུར་བ་ཅིག་འགྲོ་འགྲོ་བ་རེད། འཚར་ལོངས་ཅིག་འགྲོ་འགྲོ་བ་རེད། ད་གལ་སྲིད་དྲ་རྒྱ་དང་ཨ་ནི་གློག་ཆས་རིགས་ལ་ངན་ལང་ཤུགས་ཆེན་པོ་ཅིག་ཤོར་བ་ཡིན་ན་ཁོ་ཚོས་ཉམས་ཞིབ་མང་པོ་ནང་ག་རེ་རྙེད་སོན་བྱུང་བ་ལབ་དུས་ཀླད་པའི་ཆ་ཤས་ཁ་ཤས་འཚར་ལོངས་བྱུང་བཞིན་པ་དེ་འདྲ་མང་པོ་ཅིག་ག་ཆོག་རེད། དེ་རུ་བཏང་། ག་ཅི་ལབ་དུས་ཁོ་ཚོས་ཀླད་པའི་ཆ་ཤས་ཁ་ཤས་ཅིག་ཤུགས་ཆེན་པོ་ཞེ་པོ་བེད་སྤྱོད་བཏང་། ཨ་ནི་ཀླད་པའི་ཆ་ཤས་གཞན་པ་ཁག་མང་པོ་ཅིག་བེད་སྤྱོད་ཤུགས་ཆེན་པོ་རང་མ་བཏང་དུས་ག་ཆོག་རེད། ཆ་ཤས་གཞན་པ་ཚོ་ཉམས་འགྲོ་ཡ་འགྲོ། ཨ་ནི་ག་སོག་རེད། ཉམས་འགྲོ་ཡ་ལབ་སྐབས་སུ་ཁ་ཤས་ད་དངོས་སུ་ཁོ་རང་ཆུང་རུ་འགྲོ་ཡ་རེད་བ། ད་ཆུང་རུ་མ་འགྲོ་ན་ཡང་ག་རེ་འབྲེལ་བ་དེ་ཚོ་སྐྱོ་རུ་འགྲོ་ཡ། ཀླད་པའི་གི་ཆ་ཤས་ད་ཚང་མ་ཕར་ཚུར་འབྲེལ་བ་ཟབ་པོ་བྱོས་རེད་བ། འབྲེལ་བ་དེ་ག་རེ་སྐྱོ་རུ་འགྲོ་ཡ། གང་ལྟར་འདུག་བྱས་ནས་ཉམས་ཞིབ་ནང་ལ་ཡང་རྙེད་སོན་མང་པོ་ཞིག་བྱུང་ཡོད་རེད་བ། ལགས་སོ། ད་དེ་རིང་འདི་ཙམ་ཡིན།